Happy Father's Day. Thank you. ད། པཱ་ལགས་ཆ་ནས་ཚོར་བ་ག་འདྲ་འདུག་དེ་རྗེས་ཨ་ཕའི་ཉིན་མོ་ཐེངས་དང་པོ་དེ་བཏང་དགོས་འདུག་ཚོར་བ། ཨ་མའི་ཉིན་མོ། ཨ་ཕའི་ཉིན་མོ་ཡིན། ཨ་ལེ་ལེ། ཨ་ཕ་ལ་འགྲོ་ཡིན་ནས། ཧ་གོ་སོང་ཨ་ཕ། བསྟན་འཛིན་ཚེ་རིང་གི་པཱ་ལགས། བུ་མོ་བསྟན་འཛིན་ཚེ་རིང་གི་པཱ་ལགས། པཱ་ལགས་ཕུན་ཚོགས། པཱ་ལགས་བསྟན་འཛིན་ཕུན་ཚོགས། ཨ་ནི། ཚོར་བ་ག་འདྲ་འདུག་ད། ཚོར་བ། ཚོར་བ་ཁ་ཚིག་ཉི་མ་ཁ་ཤས་བདུན་ཕྲག་གཅིག་ཙམ་ང་ཡོད་ང་སྐྱག་བསྡད་རྒྱུ་འགྲོ་ཚོར་བ་སླེབས་སོང་། སོ་སོ་ད་ཕྲུ་གུ་ཡོད་རེད་ལ་ཡོད་ལ་འོ་སླེབས་འགྲོ། སྐྱག་རེད་ཡོད་cloud nine་འགྲོ་ལོས་ད་ཡིན་ན་འོ་སླེབས་འགྲོ་ཚོར་བ་སླེབས་སོང་། ད་ད་ལྟ་དེ་ད་དངོས་གནས་ད་པ་ཆ་རེད་ལ་དེ་ཅིག་ཡོད་ར་ཚོར་བ་དེ་ད་ནང་ལོགས་སེམས་རིག་འཛིན། ནང་ལོགས་ལ་འཛུལ་ནས་ད་འོ་པ་ཆ་རེད་ལ་ཅིག་ད་ཡོད་ད་ཅིག་ཏུ་གཉིད་ཁུག་ནས་གཉིད་ཞེ་དྲག་མ་ཞུ་ཡོད་ད་ཅིག་སྐྱིད་པོ་འདུག་སྐྱིད་པོ། རིག་འཛིན་ཧི་རོ། རིག་འཛིན། ད་དེ། གནམ་གཤིས། ཕོ་རོག་དེ་ཕོ་རོག་ཤིང་ནགས་ནང་དུ། སྨུག་པོ་སྨུག་པོ་རེད་ཤག་ཉོས་པ་རེད་ཤག་ད། དེ་ཕོ་རོག་དེ་ཤིང་ནགས་ནང་། གནམ་གཤིས་ཉོབ་ཏོ། ཀ་ཀ་ལུར་ད་འདི་ཙམ་ཙམ་ཡ། འགྲོ་ཁ་ལག་ཟ་འགྲོ་ད། ཨོ་ད་དེ། ཉིན་ཞོགས་ཀས་ཁ་ལག་ཟ་ད་དེ་Father's Day་ལ་ང་ཚོ་བི་བི། བསྟན་འཛིན་ཚེ་རིང་། བསྟན་འཛིན་ཚེ་རིང་ང་ཅིག་དུག་ལོག་ཁྲིད་ཡོད་རེད་པཱ་ལགས། དེ་ཏག་ཏག་ཁྱིམ་ནས་ཟ་མ་ཡིན། བསྟན་འཛིན་ཚེ་རིང་གཉིད་ཚེ་ཤི་ད། ད་ངས་འོ་མ་ཡིན། ལུས་དེ་ཤི་ད་འོ་དེ་མོ་ལ་འོ་མ་སྤྲོ། དེ་འོ་མ་ལུས་དེ་དང་ངས་འོ་མ་ལུས་ནི་ཧོ་ར་དེ་ཤི་ར་འོ་མ་སྤྲད། ཕ་ཆོ་ཟེར་ད་འོ་མ་དེ། སྐྱིད་མདོག་ཁ་ཤ། སྙིང་རྗེ། Happy Father's Day. Happy Father's Day. ཕུན་ཚོགས་དང་པཱ་ལགས། Thank you. ཕུན་ཚོགས་ཡང་ཡང་ལ་མ་བསྟན་ཕུན་ཚོགས། ཨ་མ། སྙིང་རྗེ་ལ། བསྟན་ཚེ་རིང་སྙིང་རྗེ་ལ་ལ་བ་ར་ད། པཱ་ལགས་དང་ཕུན་ཚོགས་སྙིང་རྗེ་ལ་ལེར། ཨོ་ཨ་ཚ་ཚ་ལ་ཡང་ལ་བསྟན། པཱ་ལགས་ཨ་མ་སྤྲད། མ་རེད་དང་པོ་མཆོད་བཤམས་དེ་ཕུལ། མཆོད་བཤམས་རེད་ཨ། དཀོན་མཆོག་ག་དྲན་པ་ཅིག་རེད། རེད་རེད་རེད་རེད། སེམས་ནང་ཡོད། ཨ་ནི་ད་གིན་ང་ཚོ་དགོང་དག་ཁ་ལག་ཅོ་མེན་ཟ་རེད། ད་རིང་ཚེས་པ་10་ར་འོ་ཞིག་འདུག་བས་ཅོ་མེན། པཱ་ལགས་ཡ་ཨ་མ་ལ་ཕུལ། པཱ་ལགས་དང་ཨ་མ་ཨ་ཅེ་ཡ། པཱ་ལགས་ཨ་མ་ལ་ཏི་ཁ་ཏིས་ལུ་མང་མ། ཡུ་ཏུ་ངའི་ཁ་ལུ་ཡ་ཤོ། ངའི་ཕུན་ཚོགས་ཁ་ལུ་ཧེ། ཁ། དེ་ནས་དེ་གཅིག་ལུ་འོ། ཨོ་ད། ཁ་ད་ཡོད་ཡིན་ས་ཨ་མ་ཡིན། Happy Father's Day. Thank you, thank you, darling. Darling, darling. Okay, okay, ཅི་སྙིང་རྗེ་ག་ཡ་རེད། ཅི་ཡོད་ད་པཱ་ལགས་ཡི་སྐད་གི་ནོ་ཡིན་ནི་ཡིན། ཨོ་སྙིང་རྗེ། Yeah, happy Father's Day. ཚེ་རིང་ལས། པཱ་ལགས་དང་པོ་ཆ་རེད་ཕུན་ཚོགས། ཨ་མ། ཨ་ལེ། ངས། ཁ་མ་ཁ་ད། ཁ་ད་ཡིན་ག་ས། ཁ་ད་གོ། ཨོ་ཁེ། ཨ་ལེ་ཏིས་པ། པཱ་ལགས་ལ་དང་པོ་ཡོད། ཡིན་པ་ར། པཱ་ལགས་ལ་Happy Father's Day. Thank you, thank you. ཨ་མ། ཡོད་མ་རེད། ཧ་འགྲོ་ཡོད་མ་རེད། པཱ་ལགས་ཁོ་ཡོད་མ་རེད། ཁོ་ནི་དང་པོ་ཡོད་པ་ར་ཡ། Happy Father's Day ཕུན་ཚོགས་ལགས། ངེད་གཉིས་ཀྱི་ཚི་ལུ་ཁོ་ལས་པོ་ཤི་ཏོ། དེ་དེ། དེ་པོ་དེ་ཏོ། ཡིན་ཅེ། ངས་ཡོད་ན་མིན་ན་པཱ་ལགས་དང་ཕུན་ཚོགས། ཨ་མ་ཨ་ཅག་ཚང་མ། ཨ་ནི་ག་རེ་ཨོ། ཕུན་ཚོགས་ལ་Father's Day ལ་འདི། ཏག་ཏག་ཧོ་རུ་འབྱོར་ཤག་ཐག་རིང་པོ་ནས་འབྱོར་ཐག་རིང་པོ་ནས་འབྱོར་ཤག་ཧྥ་རན་སི་ནས། སྤུན་ཀྱག་གི་ཁོ་རང་སྤུན་ཀྱག་ཡིན་ར། ཨ་ཅག་མིང་། སྤུན་ཀྱག་གཅུང་མོ་གཅུང་མོ་གཅུང་མོ་བསྟན་འཛིན་ལྷ་མོ་ལ་ཐུགས་རྗེ་གནང་། Father's Day ལ་ཏག་ཏག་འབྱོར་སོང་། ད་ལྟ་བ་རེད། ཁ་བའི་ཆུ་ཚོད་ཆུ་ཚོད་ཆུ་ཚོད། ཡོ། ཡེ་ང་ཡོ་ཡོ་མ་དེ། ཕ་ཡོ་ལེ། ཡུ་ཏྲེན་ཆུ་ཚོད་ཉོ་བ་བསམ་སོང་། ད་ལྟ་སྤུན་ཀྱག་བསྐུར་དང་བཞག་ཡིན་པས། གིཕ་ཊི། རེད་རེད་རེད། ཡ་ཆུ་ཚོད་སྐྱེ་ར་ཡོད་རེད་ད་བས། ཆུ་ཚོད་ཡོད་པས་ཡ། ཡོད་ནི་ཡོད་ཡ། སང་ཉིན་དུས་ཚོད་ཤོག་ལ་སོ། ཨོ་ད་ང་ཚོ་བསྟན་འཛིན་ཚེ་རིང་། འདི་ག་རེ། སྐད་རྒྱག་ལམ་སང་ར། བི་ཌིའོ་རྒྱག་དེ་འདི་ཏག་ཏག་རེད། ས་དེ་ལམ་སང་པཱ་ལགས་རྒྱུགས། ཧ་དང་དེ་ལྟ་ལེན་པ་འོ་དེ་ཕུན་ཚོགས་ནི་གང་ཞིག་དང་པོ་ངེད་ལ་མོ་ཡ་སྐྱག་ས་སྐྱག་ད་ཡ་ངོས་ལ། ད་ཀྱག་ཀྱག་མ་ཤོར་ད། པཱ་ལགས་ལག་པ་ལས་ར་བ་འདིར། རོལ་འདུག་ད་འདི་ཀྱག་གཅིག་མ་ད་ཀྱག་པ་བཏང་དེ་ལྟ་ར། འདི་མོ་ཤ་ཤ་ཤ། ཨ་མ། སྙིང་རྗེ་ལ་ང་ཚོ་བསྟན་འཛིན་ཚེ་རིང་། ད་དེ་ང་ཚོ་ཞིག་ཁང་པ་ཞིག་སྒང་གི་བིའུ་རེད་ད། ད་ད་རིང་ལྟོས་ཡིན་པ་རང་ཚོ་ལ། དང་པོ་Father's Day རེད་ད་ད་རིང་། སྤྲེའུ་ཅིག་དང་ལོ་འཛུལ་ཤག་སྤྲང་ཁྱི་ཚང་མ་བཟོས་ཏེ། ག་རེ་གནང་གི་ཡོད། ད་ཚེ་ཉོ་ས་ལ་ག་ཅི་ག་ལེ་ཡིན་ནམ་ཚེ་ཉོ་ལེ་ར་ནི་སྤྲང་ཁྱི་ནང་འཛུལ་ན་ག་ཅི། སྤྲང་ཁྱི་ཚང་མ་བཟོས་ཏེ་རོལ་འདུག་ཁྱ་ཤ་ཁྱ་ཤ། ཨོ། ཁྱ་ཤ་སྤྲང་ཁྱི་ཚང་མ་བཟོས་ཏེ་རེད་དེ། ཨ་ཡ། ཨ་ནི་འདི་ང་རང་རེད། ཨ་ནི་ད་གི་ཕུན་ཚོགས་ཁྲོམ་ལ་འགྲོ། ཨ་ནི་སྨན་ཁང་ལ་འགྲོ། Birth certificate བཟོས་བྱས། དེ་རེད། ཨ་ནི་ད་ད་ལྟ་ལས་རེད། ཨ་ནི་ཉིན་ཁ་ལག་ཟ། ད་ད་ལྟ་སྤྲང་ཁྱི་ཚང་མ་བཟོས་སོང་ཟ། ད་ཡང་ཆུ་ལི་ར། འོ་ཅི་ནི། ཨ་ནི་དེ་འདི་ཀ་ལིང་པོང་རེད་ད། ཨིན་དེ་ཡོད་དེ་གང་བིའུ་དེ་དེ་དེ། དེ་ད། ང་འདི་ནི་ཡ་ལི་ད་སྐས་འཛེག་སྒང་འཛེག་འཛེག་བར་ད། ཨ་མ་ད་ཀ་ལིང་པོང་ཊའུན་འདི་སྨུག་པ་ཡི་ཀ་གཞན་པ་ད་ཡག་པོ་དཔེ་མཐོང་གི་རེད་ཡོ། འདི་རེད་ད་ངས་སྐོར་ར་ཞིག་བཏང་། ཨ་ནི་འོང་དམ་པ་ཅིག་འདི་ཡ། ཕ་ཡུལ་ཐར་པ་ཆོས་གླིང་དགོན་པ་ཡོད་རེད་ཡ། ད་ལྟ་འདི་པ་ར་དེ་ལ་ཡ། ད་ལྟ་ཡག་པོ་ཅིག་མཇལ་མི་འདུག་ར། ཨ་ནི་ག་རེ་ཟིང་དཀར་དགོན་པ་དང་སྲད་རྒྱུད་དགོན་པ་དང་འདི་ཚང་མ་ཕར་མ་ཡོད་རེད། ཨ་ནི་ཟངས་མདོག་དཔལ་རི་དེ་ཚོ་ད་ཕར་བ་ཐག་རིང་པོ་རེད་མོ་མིག་ཡིན་ས་དེ་མ། འདི་འདི། ཨ་ནི་འདི་ནི་མ་ང་ཚོ་ས་སྐྱ་དགོན་པ་ཞིག་རེད་ར། ས་སྐྱ་དགོན་པ་འདི་བཞིན་སྟོན་འོང་ངས། ངས་སྟོན་དགོས་ལེ་ད་ང་ཚོ་ཅུ། ཕྱི་རི་ཧ་འདི། ཕྱི་རི་ཧ་འདི་དགོས། འདི། འདི་རེད་ཨ་ལེ། ཡ། ཨ་མ། གཙང་མ་སི་དེ་ཤི་ད་ངས་སྟོན་འོང་ད་དེ། དེ་ལ་ཨོ་ག་འདྲ་ཡོད་རེད་ད་ང་ཚོ་དེ། ཨ་ནི། དེ་ལ་མང་པོ་བཏབ་ཡོད་རེད་ད་དུག་ལོག་སྐམ་ཡོད་རེད་དེ་ལ་ཡ། ད་རིང་ངའི་ཝ་རན་ཌ་བིའུ། ཨ་ནི་སྐྱུར་རྫས། དེ་སྐྱུར་རྫས་ཤི་མ་ཤི་ཡོད་རེད་ད། ང་ཚོ་ཐོག་ཁ་གང་ཝ་རན་ཌ་མེ་ར་མ་ཅི་རེད། ཨ་ནི་དེ་དེ་ནི་མ་ཡོད་རེད་ད་ངས་སྟོན་འོང་ད་ཨ། ཀ་ལིང་པོང་ཅི། འདི་སྟོན་འོང་ད་ཐོག་ཁ་སྟོན་འོང་ད་ཨ་ཅག་ཅི། ད་དེ་མི་ཤེས་ང་ཚོ་ད་མིང་ད་མ་སྟོན་འོང་ར། ཨོ་དེ་ནི་ཕ་འགྲོ་ས། དེ་གར་ཌེན་ཅིན་ཅི་ཅི་ཡོད་རེད། དེ་སྤྲང་ཁྱི་ཡོད་རེད་སྤྲང་ཁྱི། ཨ་ནི་དེ། ཆུ་ཨིན་དེ་ས་བར་ད་ཀ་ལིང་པོང་ཆུ་སྐྱོན་པོ་ཞེ་དྲག་ཡོད་ར་འོ་ཕྱིན་དེ་ད། ཨིན་དེ་རེད་ད་དེ་ངས་ཚང་མ་སྟོན་འོང་ད། ད་དེ། ཚེ་སྔོ་ཚེ་ཚང་མ། ད་འདི་ག་རེ་འདི་གཅིག་ཡིན་སར་ད་ག་རེ། གུ་ཤིམ་འགྲོ་ཅིག་ཨེ་འདྲ་འགྲོ་རེད་ད་མང་པོ་ཡོད་རེད་ད་དེ། སྔོ་ཚེ་ཚང་མ་པུ་ཏི་ན་ནི་འདུག་ད་དེ་ང་ཚོ་མེ་ཌམ་གི། སྟབས་སྐྱོ་རེད་ད་མིང་ལ་ཡོད་མ་ར་ཀ་རེ་ལ་ཝེ་ཀ་རེ་ལ་ཡི་སྐད་ཤིག་གི་དེ། བན་གན་ནི་འདུག་བན་གན་སྟོན་འོང་ད་ཏིས་ཀོ། དེ་བན་གན་དེ། དེ་ད་བན་གན་འདུག་ད་ངས་ཀ་རེ་ལ་སྟོན་འོང་། དེ་ཀ་རེ་ལ་དེ། དེ་ད་ཀ་རེ་ལ་ཝེ། རུབ་ཊོབ་གི། དེ་ཀ་རེ་ལ་དེ། སི་ད་སི་ད་རྣམ་པ་ཚོ་ད། འདི་རེད་ད། ཀ་ལིང་པོང་ལ་ཆུ་དེ་ཡོད་མ་རེད་མ་གཏོགས་གཞན་པ་མེ་ཏོག་དང་ཟ་ཡ་བཏུང་ཡ་ད་ལྟོགས་པ་ལྷང་མ་རེད་ད། འདི་རེད་ད་མེ་བ་དེ་ཆུ་རེད་ད། ཆུ་རེད་གནམ་གཤིས་ནི་གྲང་མོ་ཞེ་དྲག་ཡོད་རེད། ངས་སྟོན་འོང་ད་ང་རང་གདོང་པ་སྟོན་འོང་ད་ད་ཏིས་གང་དུག་ལོག་ག་རེ་གྱོན་འདུག་ཨ་ནི་ས་སྐྱ་དགོན་པ་འདི་ཨོ་ཧོ། ཡག་པོ་ཅིག་མཇལ་མི་འདུག་ར། འདི་ཤིང་སྡོང་འདི་ཡི་རྒྱབ་ལ་ཡོད་ས་རེད། ད་ངས་སྟོན་འོང་། ཨ་ནི་ངས་གཞན་པ་ཞིག་སྟོན་འོང་ད་ད་འདི་ནི་མ་ཕྱིན་ནི། ང་ཚོ་ཇི། ལས་ཤག་གཅིག་དེ། གར་ཌེན་ནང་ལ་ཡོད་རེད་ཇང་གལ་མེ། དེ་ད། ཤག་གཅིག་དེ་ད། འདི་རེད་ཀེ་ལ་སྡོང་པོ་ཡོད་རེད་ནིམ་བུ་སྡོང་པོ་ཡོད་རེད་ཚང་མ་ཡོད་རེད་ད་དེ། འདི་རེད་ད། ཨ་ནི་འདུག་ཕྱིན་ནི་དར་ལྕོག་རེད། ད་ད་རིང་Father's Day ལ་ངེད་ཀྱིས། ང་རང་ཚོ་གི་རུབ་ཊོབ་གི་ཊུར་ཅིག་གི་མཉམ་དུ་སྟོན་ཡིན་ར། ང་རང་ཞྭ་མོ་འདི་གྱོན་རེད་ངས་དེ། ད་གི་དེ་གནམ་གཤིས་གྲང་མོ་ཡོད་རེད་ད་འདི་ཡོད་རེད་ད་ཀ་ལིང་པོང་ལ་ཡོད། སྔོན་མ་ཡིན་ན་ཚ་བ་པོ་ཡོད་རེད་ད་ར་དབྱར་ཁ་ལ་ཚ་བ་པོ་ཡོད་ད་ད་ལྟ་འདིར་གང་ཞིག་ཚ་བ་ཅིག་སྟོན་མ་གྲང་མོ་རང་སྟོན་དེ་ཚ་བ་ཉི་མ་ཁ་ཤས་རིང་སྟོན་ཟེར་ར། དེ་ནས་གྲང་མོ་རང་སྟོན་དེ་ཟེར་ས་ཆ་གཞན་པ་འགྲོ་ཡིན་ན་ང་ཚོ་སྤོང་གྲ་འགྲོ་ཡིན་ན་སྔོན་མ་ཨེ་འདྲ་བྱས་ན་ཁུ་ཚ་བ་ཡོད་མ་ད་ར། ད་ལོ་40་43་45་ཨེ་འདྲ་སྟོན་མི་འདུག་ར། ཏིས་གང་ཞིག་ལྟ་འོ་འཇོག་ཚུལ་དུ་ང་ཚོ་ལ་སྟོན་དགོས་ཡ་ཚ་བ་དེ་སྟོན་མི་འདུག་དེ་ལ་ཀ་ལིང་པོང་ལ་ཡ། ཕ་ལ་ཚ་བ་མང་ཚ་བ་ལུང་པ་ལ་ངས་ཏག་ཏག་ཡོད་ད་འོ་དེ་ལ་མང་འགྲོ་ཡ་ཅོ། ངས་ནི་གནམ་གཤིས་ཁ་ལ་ཏག་ཏག་ཡོད་དགོས་བརྗོད་ར་འོ་དེ་ལ་ཡ་ཁ་ཅི་རེ་གྲང་འགྲོ་ད་ཡ་ཅོ་ཨེ་འདྲ་རེད་ཤི་ད་ཚང་མ་མིན་ཅི་ཀོ་ལོ་རེད་ཤག་ལགས་སོ་ཨ་ནི་དེ། ལས་རེ་མང་པོ་རུ་ཤི་ཏུ་ཤ་ཨ་ནི་ཕུན་ཚོགས་ཏེ་འོང་ཨ་ནི་གི་ཕུན་ཚོགས་དེ། དེ་དེ་ད། ཨ་ནི་ཕུན་ཚོགས་ལས། དེ་འདི་ཁྱེད་ཀྱི་རྒྱབ་པ་ཅིག་རྒྱབ་དེ་དེ་རྒྱབ་དེ་ད་དེ་པོ་ཆ་ར་དེ། ཨེབ་སམ་ལ་སླེབས་ཆ་ཤི། ད་འདི་བར་ད་ང་ཚོ་ད། ཙི་མ་ལི་གཙང་མ་སི་དེ་བར་ད་ཤ་ཤ་སེའོ། ཨ་ནི་དེ་ཆར་པ་རྒྱག་གོ་མ་ར་ང་ཚོ། འདི་ཀམ་གོ་ཐུག་གོ་ཆར་པ་རྒྱག་གོ་མ་ར་ལ་དེ་ཉི་མ་ཤར་གོ་མ་ར། ད་ངས་བལྟས་འོང་ད། དེ་སི་ད་སི་ད་ད། འདི་རེད་ད་དེ། དུག་ལོག་འདི་ཀམ་གོ་ཐུག་གོ་ར་ད་ང་ཚོ། ང་ཚོ་དེ། ད་ངས་བལྟས་འོང་ད་དེ་མ་དེ་ནས་འཇིར་ད་ས་སྐྱ་དགོན་པ། འཇིར་ད། ས་སྐྱ་དགོན་པ་འཇིར་མི་འདུག་ད་དེ་ནས། མི་ཆེན་ས་སྐྱ་དགོན་པ་ད་ག་རང་ཕ་ཆོས་སའི་ལ་ས་སྐྱ་དགོན་པ་ཡོད་རེད། ཕ་ཆོས་སའི་ལ་མཛོ་འདི་ཡོད་རེད་ག་རེ། དེ། འདི་རེད། ཨོ་ད་ད་ལྟ་ད་ཡོ་ཁུ་སིམ་ཁུ་སིམ་རེད་ཤི་ད་གུང་སེང་ར་ད་ད། ཨོ་འདི་ཁུ་སིམ་ཁུ་སིམ་ད་ད། མི་མོ་ཁྱི་སྐད་མཐོང་ཡིན་ད་རྒྱ་གར་དུ་ཚོ་ད་ད་རྒྱབ་དིན་མ། ནས་འགྲོ་དེ་ཤི་ར་ཏི་བ་དེ་ད། དིན་མ་རྒྱ་གར་འགྲོ་དེ་ཤི་དེ་ཚོ་སྐད་མི་འདུག་ཁྱག་ཀུ་ཅི་མི་འདུག་ཡོ། ད་དེ་དེ། ད་རྒྱ་གར་དེ། སྤུ་གུ་དེ་ཚོ། དེ་རེད་ཤག་སྙིང་རྗེ། ཁྱི་ཡོད་ཁྱི། ཁྱི་གཉིས་དང་ཁྱི་གཉིས་དེ། ཁོ་རང་གཉིས་ཀྱི་སྒྲུང་ཅིག་བཤད་འོ་ད་ངས་ཡང་ཁོ་རང་གཉིས་སྙིང་རྗེ། ཁོ་རང་གཉིས་ག་ཅིག་ལབ་པ། ཨོ་ཁྱི་དེ་ཅིག་ག་ལབ་ན་ཡང་སྙིང་རྗེ་མོ་དཔེ་ཁོ་རང་གཉིས་རྟག་པ་མཉམ་དེ་དེ་མཉམ་ཉལ་དེ་རེད་ཡ། དེ་ག་ཅིག་ལབ་ན་ཨ་མ་དང་སྤུ་གུ་ཅིག་གི་རི་ལེ་ཤན་འདྲ་རེད་ར། ཨ་ནི། ག་ཅིག་ལབ་ན་ཁྱི་ནག་པོ་དེ་ལ་སྙིང་རྗེ་སྤུ་གུ་དཔེ་མང་པོ་བྱུང་ད་ར། ཨ་ནི་དེ་དུས་ཁྱི་གི་ན་ཚ་སླེབས་ར། དེ་དུས་ཚང་མ་ཁྱི་ཚང་མ་ཨ་ནི་གྲོངས་ར། སྤུ་གུ་གཅིག་མ་གཏོགས་ལྷག་ཡོད་མ་རེད་ཡ། འོ་དེ་ལ་ཨ་ནི་ང་ཚོ་མེ་ཌམ་གྱིས་ཁྱི་དེ་མིང་ཚེ་ཐར་ལ་བཏགས་ད། ཚེ་ཐར་ར་ཁོ། ཨ་ནི་ཁོ་སྙིང་རྗེ་ལོ་གཅིག་གི་ཟིན་ཡོད་མ་རེད་ད་ར། ཏག་ཏག་ཁོ་ར་ག་ཅིག་ལབ་ན་ཨ་ནི་ཁ་ཆུ་པྲེག་ནེན་ཊི་ཆགས་དོ། ཨ་ནི་ཏག་ཏག་ཁོ་ར་ཁོ་ལ་སྤུ་གུ་དཔེ་མང་པོ་སྐྱེས་ད་ར། ཨ་ནི་སྤུ་གུ་ཚང་མ་གྲོངས་སོང་ར། འོ་མ་ནི་དཔེ་མོ་ཨ་ནི་སྙིང་རྗེ། ཨ་ནི་དེ་ནས་ནི་ཁོ་རང་གཉིས་ཨ་མ་དང་ད་ཨ་མ་དང་སྤུ་གུ་གཅིག་པོ་ལྷག་ར། ཁོ་རང་གཉིས་རྟག་པར་ཞི་བདེ་བདེ་དེ་ད་ད་ནམ་རྒྱུན་བ་ལབ་ད་བ་དེ་མ་བདེ་གོ་ད་ད་ན་གུང་སེང་ར། ཨ་ནི་འོ་ཕྱིན་ཨ་ནི་ཁ་ལག་རག་གོ་མ་མེད་ས་ར་སྙིང་རྗེ། ཨ་ནི་དེ་ལས་གོ་ད་ཨ་མ་ཡི་སྤྲད་གོ་ཁ་ལག་ཁོ་རང་གཉིས་ལ། ཨེ་འདྲ་རེད་ད། མ་དང་འདི་གི་སྤུ་བུ་མོ་གི་སྒྲུང་རེད། ད་ག་སེ་ངས་ད་རིང་Father's Day ལ་མཉམ་དུ་ལ་ཨ་ནི་བརྙན་ཐུང་འདི་བླུག་འོ་བསམ་ས། འོ་དེ་འདྲ་རེད། ཨ་ནི་ད་ང་ད་ཨོ་ཡག་པོ་དྲག་ཤག་ད་ར་ཡག་པོ་དཔེ་དྲག་ཤག་ད་ཨ་མ། ང་ཚོ་ཉོབ་ཆ་ཡག་འདྲ་རེད་ད། བའི། བའི་ལ་དེ་སུ་མོ་བའི་ལ། ཨ་མ་ཨ་མ་བའི། པི་ཀེ་ཆ་ཤག་ཨ་མ་ར། ཚང་མ་བའི། དེ་ད་དེ་རུམ་ནང་ལ་ཡིན་པ། མོ་ཉལ་དེ་ཤི་དེ། དེ་ད་དེ་ཀོ་ཡོད་མར་ཤ་ཤེ་རལ་གམ་ལ་ན། ད་དེ་ཅི་ང་ཡི་ངལ་གསོ་རྒྱག་གོ་བསམ་སྟེ་ལ། ད་རིང་བོང་ཆུ་མེད་ཆུ་ལ་དེ་ཤི་ཉི་མ་མ་ཤར་བའི་གང་ཉིན། ཚ་ལ་ཀ་མེད་ཁག་པོ་འདུག་ཨ། ཨོ་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཉི་མ་མང་པོ་ཅིག་བརྙན་ཐུང་བཟོས་ཡོད། ཁ་སང་ནས་ཏིས་བྲེལ་ལ་འགྲོ་ཆགས་ཅི་ས་འོ་ཅི་ནི། ད་ད་རིང་ཕུན་ཚོགས་ཀྱི་ལས་ཀ་ལ་ཉི་མ་དང་པོ་རེད། ད་ཕུན་ཚོགས་ད་དགོངས་པ་ཡོད་མ་ར། ནི་ང་ད་ཉི་མ་45ཡོད་ར། འོ་ཅི་ནི་ཨ་ནི་ཁོང་ཚོ་ཁྱོ་ག་ལ་ཨ་ནི་དགོངས་པ་མི་འདུག་ལ། ད་ཁོ་ད་ལྟ་སློབ་གྲྭ་ལ་འགྲོ་རེད། ལས་ཀ་ལ་འགྲོ་རེད་ར། ཨ་ནི་ད་ད་རིང་གཟའ་པ་སངས་བྱ་བ་ཀུན་ལ་བཟང་། ངེད་ཀྱི་གཟའ་ཡག་ག་རེད། ཨ་ནི་འདི་རེད། ཨ་འདི་གནམ་གཤིས། ཨ་ནི་འདུག་Father's Day ག་ཚོད་ང་ཚོ་མུ་མཐུད་ནས་བཟོས་བསྡད་ད། ཨ་མ་ཁྱེད་ཆ་འདི། འདི་གནམ་གཤིས་རེད་ད། ཀ་ལིང་པོང་ཅི། སྨུག་པ་སྨུག་པ་ས་ཆ་ཚང་མ་ལས་ཡུལ་གྲང་མོ་རེད་ད་ར། ཞེ་ཡུལ་ཚ་བ་ཡོད་རེད་ད་ར། ང་ཚོ་འདི་གནམ་གཤིས་ཨིན་ཏི་རེད་ཤི།